ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མིག་འབྱེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་11པ། རྒྱས་པའི་སྡེ་ཚན་དེ་ངས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་11པ། རྒྱས་པའི་སྡེ་ཚན། རྒྱལ་བྱེད་ཚལ་དུ། རྟག་ཏུ་རབ་ཏུ་འབར་བ་ལ། ཅི་ལ་རྒོད་ཅིང་ཅི་ལ་དགའ། མུན་པས་ཀུན་ནས་གཡོགས་པ་ཁྱོད། སྒྲོན་མེ་ཚོལ་བར་མི་བྱེད་དམ། ལྟོས་ཤིག་རྣམ་པ་སྣ་ཚོགས་སུ། རྨ་ཡི་ལུས་ནི་རབ་བླངས་པ། ནད་པ་ཀུན་རྟོག་མང་པོ་ཅན། གང་ལ་བརྟེན་པའི་གནས་མ་མཆིས། རྒྱལ་བྱེད་ཚལ་དུ། གཟུགས་ནི་ཡོངས་སུ་རྒས་གྱུར་ཅིང་། ནད་ཀྱི་ཚང་དེ་ཡ་ང་བ། རྣག་གི་ཕུང་པོ་འདི་ཞིག་ནས། གསོན་པའི་ཐ་མར་འཆི་བ་ཉིད། རྒྱལ་བྱེད་ཚལ་དུའོ། གང་འདི་རྣམས་ནི་སྟོན་ཀ་ཡི། ཀུ་བ་བཞིན་དུ་འཐོར་གྱུར་པས། རུས་པ་འཐུ་བའི་མདོག་ཅན་ཏེ། དེ་རྣམས་མཐོང་ན་དགའ་བ་ཅི། གང་འདི་རྣམས་ནི་མ་གཡོགས་ཤིང་། ཕྱོགས་དང་ཕྱོགས་སུ་འཐོར་གྱུར་པས། རུས་པ་འཐུ་བའི་མདོག་ཅན་དེ། མཐོང་ན་འདི་ལ་དགའ་བ་ཅི། རྒྱལ་བྱེད་ཚལ་དུ་གཟུགས་དགའ་མ་ལའོ། ཤ་དང་ཁྲག་གིས་འདམ་བྱུགས་པའི། རུས་པའི་གྲོང་ཁྱེར་བྱེད་པ་དེར། རྒ་བ་དང་ནི་འཆི་བ་དང་། ང་རྒྱལ་དང་ནི་བསླུ་བྲིད་ནས། རྒྱལ་བྱེད་ཚལ་དུ་ལྷ་མོ་མ་ལི་ཀ་ལའོ། རྒྱལ་པོའི་ཤིང་རྟ་ཁྲ་བོ་རྙིང་བར་འགྱུར། འོན་ཏེ་ཡང་ན་ལུས་ཀྱང་དགའ་བར་འགྱུར། དམ་པ་རྣམས་ཀྱི་ཆོས་ནི་དགའ་མི་འགྱུར། ཆོག་ཤེས་དམ་པའི་དངོས་པོར་རབ་ཏུ་བསྟེན། རྒྱལ་བྱེད་ཚལ་དུ་འཆར་ཀ་དམར་པོ་ལའོ། ཐོས་པ་ཆུང་བའི་སྐྱེས་བུ་ནི། བ་ལང་བཞིན་དུ་རྒས་གྱུར་ཏེ། དེ་ཡི་ཤ་རྣམས་འཕེལ་གྱུར་ཀྱང་། དེ་ཡི་ཤེས་རབ་འཕེལ་མི་འགྱུར། འཁོར་བའི་སྐྱེ་བ་དུ་མ་རུ། ངལ་གསོ་མེད་ཅིང་མཚམས་མེད་པར། ཁྱིམ་གྱི་བྱེད་པོ་ཚོལ་བ་ན། ཡང་ཡང་སྐྱེ་བ་སྡུག་བསྔལ་འགྱུར། ཁྱིམ་གྱི་བྱེད་པོ་ཁྱོད་ནི་ཐོང་། སླན་ཆད་ཁྱོད་ནི་ཁྱིམ་མི་བྱེད། ཁྱོད་ཀྱི་རྩིབ་ལོགས་རྣམས་ནི་བཅག། ཁྱིམ་གྱི་ཐོག་ནི་བཤིག་པར་བྱེད། འདུས་མ་བྱས་ལ་འབྲོས་པའི་སེམས། སྲེད་པ་ཟད་པ་ཐོབ་པར་འགྱུར། དྲང་སྲོང་ལྷུང་བར་རོ། ཚངས་པར་སྤྱོད་པ་མ་སྤྱད་ཅིང་། གཞོན་དུས་ནོར་ནི་མ་རྙེད་པ། ཉ་རྣམས་ཟད་པའི་རྫིང་བུ་ན། ཆུ་སྐྱར་རྒན་པོ་བཞིན་དུ་མཆི། ཚངས་པར་སྤྱོད་པ་མ་སྤྱད་ཅིང་། གཞོན་དུས་ནོར་ནི་མ་རྙེད་པ། ཟད་ཅིང་ཆག་པའི་གཞུ་བཞིན་དུ། སྔོན་གྱི་རྗེས་སུ་འགྱོད་པར་འགྱུར། རྒྱས་པའི་སྡེ་ཚན་ཏེ་ལེའུ་11པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།